སུད་སི་གྲོང་ཁྱེར་ལུ་སན་ནང་རྟེན་གཞི་བཟུང་བའི་ཨོ་ལིམ་པི་ཡ་འགྲེམས་སྟོན་ཁང་གི་མདུན། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་དང་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་སྣེ་ཁྲིད་འོག་མི་གྲངས་100་ཙམ་ལྷན་འཛོམས་ཀྱིས་སྤྱི་ལོ་2022ཀྱི་ལོའི་དགུན་དུས་ཀྱི་ཨོ་ལིམ་པི་ཡ་གི་རྩེད་འགྲན་རྒྱ་ནག་ལ་འཚོགས་རྒྱུ་བྱས་པ་དེ་དག་ཕྱིར་འཐེན་གྱིས་ཡུལ་གྲུ་གཞན་ཞིག་གི་ནང་ལ་འཚོགས་དགོས་ཅེས་སྐད་འབོད་ཀྱི་ལམ་ནས་ཞུ་འབོད་གནང་སོང་། Beijing! Boycott Beijing! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ལགས་ནས་དེ་ལྟར་ངོ་རྒོལ་གནང་དགོས་པའི་རྒྱུ་མཚན་དང་། དགོས་དོན་གང་དང་གང་གནང་གི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་དོན་དུ། ད་2022ཀྱི་ཨོ་ལིམ་པིག་རྩེད་འགྲན་འདི་པེ་ཅིང་ལ་མིན་པ་བྱས་ས་ཆ་གཞན་པ་ཅིག་ལ་བྱེད་དགོས་འདུག་ལ། ད་འདི་རེ་སྐུལ་གཙོ་བོ་འདི་ཆགས་ཀྱི་འདུག། བོད་དང་ཡུ་གུར། ཧོང་ཀོང་། ལྷོ་སོག་པོ་བཅས་ཀྱི་ནང་རྒྱ་ནག་གུང་ཁྲན་ཏང་གིས་སྡིག་པ་དམིགས་འཛུགས་ཀྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་ལམ་ནས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་ཡོད། དེ་ལྟ་བུའི་ཡུལ་གྲུ་རྒྱ་ནག་གི་ནང་སྤྱི་ལོ་2022ལོའི་ཨོ་ལིམ་པིག་གི་རྩེད་འགྲན་འཚོགས་རྒྱུ་བྱས་པ་དེ་དག་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་རམ་འདེགས་བྱས་པའི་ཚོར་སྣང་ཡོང་གི་འདུག། དེ་འདྲ་སོང་ཙང་འཕྲལ་དུ་མཚམས་འཇོག་དགོས་ཅེས་དང་། དེ་བཞིན་ལས་འགུལ་དེར་རྒྱབ་སྐྱོར་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Qui voit de nombreux habitants et commerces commercer avec ce grand བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཚང་མས་གཟིགས་ཀྱི་ཡོད། གཟིགས་བཞིན་དུ་གོ་མེད་ཚོར་མེད་བྱས་ཏེ་བཞུགས་ན་འགྲིག་ཐབས་མེད། དེ་འདྲ་སོང་ཙང་སྤྱི་ལོ་2022ལོའི་དགུན་དུས་ཨོ་ལིམ་པི་ཡ་གི་རྩེད་འགྲན་རྒྱ་ནག་ནང་འཚོགས་ན། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་ལ་རམ་འདེགས་བྱས་པ་དང་ཁྱད་པར་མེད། དེ་དུས་ཚང་མས་དགོངས་བཞེས་གནང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་དང་། དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་ཏུ་ཀུང་ཡི་ས་ནས། Tibetliklar, Hongkongliklar, Tayvanliklar. Ya'ni ངོས་རང་ནི་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་འཚར་ལོངས་བྱས་པའི་ཡུ་གུར་མི་རིགས་ཤིག་ཡིན། རྒྱ་ནག་གུང་ཁྲན་ཏང་གིས་ཡུ་གུར་མི་རིགས་དང་བོད་མི་རིགས། ལྷོ་སོག་པོ་བཅས་ཀྱི་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ཐད་དྲག་ཤུགས་ལས་ལྷག་པའི་ནུས་ཤུགས་བཏོན་ཏེ། ངའི་ནང་མི་ཚོར་སྡུག་སྦྱོང་མནར་གཅོད་བསམ་ཡུལ་ལས་འདས་པ་བཏང་པའི་རྐྱེན་གྱིས་ངོས་རང་རང་ཡུལ་རྒྱབ་ཏུ་བཞག་མི་ཡུལ་པང་དུ་ལེན་དགོས་བྱུང་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་ཆབ་སྲིད་ཀྱི་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་ཡུ་གུར་གྱི་ཆབ་སྲིད་ཀྱི་བཙོན་ཟུར་ཞིག་མཉམ་འབྲེལ་གྱིས་རྒྱལ་སྤྱིའི་ཨོ་ལིམ་པི་ཡ་རྩེད་འགྲན་ལས་ཁང་ལ་སྙན་ཞུ་ཞིག་འབུལ་ལམ་ཞུས་འདུག། དེའི་སྐོར་ལ་མགོ་ལོག་འཇིགས་མེད་ལགས་ནས་འགྲེལ་བརྗོད་གནང་དོན་དུ། ལྷག་དོན་དུ་ང་རང་འདྲ་བོ་ཡིན་ན་ཨོ་གླིང་ལུས་རྩལ་འགྲན་ཚོགས་ཀྱི་ཐོག་མར་འཇིགས་སྐྲག་གློག་བརྙན་དེ་དང་ད་བཟོ་དུས་སྐབས་དེ་ལ་ཨོ་གླིང་ལུས་རྩལ་འགྲན་ཚོགས་འབྲེལ་ཡོད་པའི་ཆ་ནས་ད་ལྟ་ང་རང་གི་ད་མིང་ཐོག་ནས་ཡར་འགྲོ་དགོས་རེད། དེ་འདྲ་ཅིག་རེད་ལགས། སྤྱི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་པི་ཡ་གི་རྩེད་འགྲན་རྒྱ་ནག་ལ་མ་འཚོགས་གོང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་ཁས་ལེན་བྱས་ཡོད་ལ། རྒྱལ་སྤྱིའི་ཁྱོན་ནས་ཀྱང་འགྱུར་བ་གཏང་གི་རེད་བསམ་པའི་རེ་བ་གནང་ཡོད། ཡིན་ནའི་དོན་དངོས་ཀྱི་ཐོག་འགྱུར་བ་གཏང་རྒྱུའི་ཚབ་ལ་སྡུག་རུ་བཏང་པ་རྣམས་དཔེ་མཚོན་སྙན་ཞུའི་ནང་བཀོད་དེ། སྤྱི་ལོ་2022ལོའི་དགུན་དུས་ཨོ་ལིམ་པི་ཡ་གི་རྩེད་འགྲན་རྒྱ་ནག་མིན་པའི་ཡུལ་གྲུ་གཞན་ཞིག་གི་ནང་སྐོང་ཚོགས་གནང་རོགས་ཅེས་འབོད་སྐུལ་ཞུས་པ་ཡིན་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་འཁྲབ་ཁྲིད་ཞུས་པའི་གཏམ་བརྗོད་ཀྱི་ལམ་ནས་རྒྱ་ནག་གཞུང་གི་དབུ་ཁྲིད་ནས་རྒྱལ་སྤྱིའི་ཨོ་ལིམ་པི་ཡ་གི་འབྲེལ་ཡོད་དབུ་ཁྲིད་ཚོར་དཔལ་འབྱོར་གྱི་རྒྱབ་སྐྱོར་དངུལ་སྤྲད་དེ་མགོ་སྐོར་གཏང་གི་ཡོད་པའི་རྣམ་པ་མཚོན་པའི་གཏམ་བརྗོད་ཞིག་ཀྱང་འཁྲབ་སྟོན་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།